ཅིག་ལ་དེ་གི་ཕར་སི་ཊི་ཝོ་ཊར་སྐད་ཆ་བཏང་གི་འདུག་ཉ་ང་ལ། ཉི་མ་ངས་ཁ་པར་བཏང་སྟེ་ཁ། ནང་ཀིམ་ཉའོ་ཡོད་མཐོང་དེ་དེ་ལི་མིང་རུམ་དང་། ཚིག་ཤ་ལ་ནི་ཁ་ལོ་དང་། ཙང་ཤི་དང་དང་། ཇ་ལོ། ཞང་ཅིང་ལན་ཌན་འགྲོ་དེ་ར། Welcome to London ལ་སྤེ། ཨོ་ད་ལེགས་སོ་རྡོ་རྗེ། ཡོ་ཡོ། The next station is ད་ཝི་ལེཇ་ལ་སླེབས་སོང་། ང་ཚོ་གཉིས་ཅིག་འཐུང་ངེས་ཤིག་ང་གྲང་མོ་འཐུང་ངེས། ཨ་ལེ། ནག་པོ་ཡོད་ལགས། ནག་པོ་ཡིན་ན་ཁ་ཅོག་རེད་ལ། ཁ་དེ་ཁ་ལོ་ད་ད། ཉི་མ་འོད་གཏོང་གོ་པར་ད། ཉི་མ་འོད་མང་དྲགས་ད། ད་ལེས་ཏེ། ཚེ་རིང་། ཉང་ས་ཁ། དང་པོ་ལས་ཁྱོད་ལམ་མི་འདུག་ཨ་རྒན་མོ་རྒན་མོ་ཤོ་མོ་གི། ཀྱེ་ཅིག་ལ་དེ་གི་ཕར་སི་ཊི་ཝོ་ཊར་སྐད་ཆ་བཏང་གི་འདུག་ཁ་ཆུ་མ་བཏང་ལ་ཡིན་དང་། དེ། ཚེ་སྲིང་མོ། ཚེ་སྲིང་མོ། དེ་ད་ངས་མོ་ཊ་བཏང་ཤོག་ཅི་ལ་ད། ལན་ཌན་སླེབས་ནས་ག་འདྲ་གི། དེ་རྡོ་རྗེ། ཚེ་དབང་། གོ་འདྲེ། ལྷ་ས་ལ། ལྷ་ས་འགྲོ་ཡར་ད་དེ། དེ་འདྲ་ཞིག་གོ་འདྲེ། ད། མི་རི་ཀུང་ཀ། མི་རི་ཀུང་ཀ། ལྷ་ས་འགྲོ་ཡར། དེ་ཞིག་ཁོ་གཉིས་ཀྱང་ད། ཏེ་ལུང་འགྲོ་ཡར། ཏེ་ལུང་ལ། ཏེ་ལུང་། ཏེ་ལུང་ཕ་ཡུལ་དང་པོ། ཏེ་ལུང་ཕ་ཡུལ་གཉིས་པ། ཕ་དྲན་གི། ཁོ་གཉིས་དེ་སྟོད་ལུང་ལ་འགྲོ་ཡིན། ཨོ་ཁོ་གཉིས་དེ་སྟོད་ལུང་འགྲོ་ཡིན་ས། མེ་རི་ཀུང་ཀ་སྟོད་ལུང་། ཕ་མོ་ར་ཕ་མོ་ར་ཆུན་ཆུན་ན། ཇུ་ད་གཡུག་ཇུ་ད་གཡུག་ཤི་ད་པ། ཇུ་ད་པ་གཡུག་ཤི། ཡ་ལགས་སོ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 ། སྤུན་ཀྱག་འགྲོ་དང་། རྒྱག་རེ་རེ་གཉིས་སྤུན་ཀྱག་འགྲོ་དེ་ཚོ། མིག་ཤེལ་མིག་ཤེལ། མིག་ཤེལ་ག་རེ་དགོས། མིག་ཤེལ་དགོས་མ་རེད། མིག་ཤེལ་ཡུལ་ཚར། ཨ་ལས་ཚེ་དབང་ཁ་འགྲོས་དང་། ཁོ་ཚོ་ཡིན་ན་ཏིག་ཏིག་དང་། ཁ་འགྲོས་ར། ད་ལ་ཕིན་ཡོད་མ་རེད་ད། ཝེ། ཤོང་ད་ཨ་མི་ཤེས་རྫིག་པོ་ཞིག་གོན་ད་ཅོ་རུང་། ད་ཤར་ཡ་རེད་ད། སྣུམ་བླུགས་ས་ཅིག་བཀའ་བ་ར། སྣུམ་གོ་ལ། ཁྱོད་མ་བླུགས་ན་འགྲིག་ང་བླུགས། རེད་རེད། པི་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 ཅུ་སེབ་བྱེད་ཡོད་ཀྱི་མི་དེ་ཅོ་རུང་དེ་འདྲ་མི་ཤེས། ང་ཡོད་སྣུམ་ད་ད་ད། ག་ཚོད། མོ་རེ་ནི་ན་ཕ་ད། ཨ་ལེ་འོང་འདུག་ཅང་འགྲིག་ད། འགྲིག་ད། ཡ་ཡ། པ་ཏུ། རུ་ཅི་ག་འདི་འདུག་ག་འདི་འདུག་ད་ལྟ་ད་ཚོ་ཞིག་འདུག་ཡི་ལོ་ནི་ལ་ཕིང་ས་དེ་ཤི། As gumbo all the time. Wheels ལ། ཡ་དེ་ད་ཕོག་སི་ཊའུན་སླེབས་སོང་། ཨ་ནི་ཚེ་སྲིང་མོ་ཨ་ཅེ་ཝི་ལོག་ལ་སབ་སི་ཀ་རའིབ་ཤེར་ཀོ་མེན་ཊི་གང་མང་མང་བྱེད་རོགས་གྱིས། ཨ་ནི་དེ་འདྲ་བིའུ་ཨ་ནི་མང་པོ་སྟོན་དགོས་ལ་སོ། ཙི་ཙི་མོ་མོ་རང་དེ། དེ་ཤ། དེ་རྡོ་རྗེ། ཡུ་ལོ། ཡུ་ལོ་ཁ་ཅིག་ཡུ་ལོ་དེ་DJI། དེ་ཅོ་ཅོ། Driver། དེ་ང་ཚོ་འདི་སྤྲོ་དེ་རེད། ང་འོ་དེ་ལས་འགྲོ་ཡ་རེད། ཡིན་ང་ཚོ་འདི་བ་ལ་འདི་བ་ལ་ཡོད། འདི་བ་ལ་བསྡད། ཁོ་དང་ཨང་ཀི་དེ་འདྲ་ཞིག་ཨོ་ཧོ། པར་ཀིང་ཡོད་མ་རེད། ཊེ་ཕིག་མ་རེད། པར་ཀིང་རེད། པར་ཀིང་དེ་རེད་ལ་ཡིན། ད་པར་ཀིང་མ་རག་ནས་ལྷག་དེ་འདུག་ཨེས་ཁོང་པོ་པྲེ་ཤར་ཀུ་ཀར་ཁོང་ཁ་ལག་སོན་ཁྱིན་ལེ་ཤ། ད་ང་ཚོ་པེག་ཆེ་བིཆ་ལ་སླེབས་ཚར་སོང་། ཨེས་ཁོང་པོ་DJI་དེ། ཁོ་ཚོ་མོ་དེ་བི་ལོག་སི་དེ་ཤ། ཡི་ལོ་པེ་ཀིང་བྱེད་དེ་ཤ། མ་རེད་ཁ་རེ་ཨན་པེག་བྱེད་དེ་ཤ། ཅ་ལག་ཁོ་རྒྱུ། དེ་ད་ང་ཚོ། ད་ཝལ་དེ་རེད་མི་ཚང་མ་ཝལ་ད། སྙིང་རྗེ་ལ་དེ། ཁ་རེ་དུ་རོ་དེ་ཚོ། ཡི་ལོ་ག་འདི་ད། ཨ་མ། ཉག་པ་རེད་དོ། གནམ་གཤིས་དེ་འདྲ་གི་འདུག་ཡ། ད་ང་ཚོ་ད་རིང་ད་ཅི་ཡ་བིཆ་ཅིག་ཡ་ཡ། ཨོ་དེ་སེན་བིཆ། ནམ་རྒྱུན་ན་པེ་བལ་བིཆ་ཡིན་ན་ང་ཚོ་རྐང་པ་ཡོད་ན་ཡ། ཨོ་ཡོད་ཡོད་ཡ། ཨེག་སའི་ཊེཌ་རེད། ཡི་ལོ་ཡི་ལོ་ཀམ་པལ་ཁྱེར་ནས་ཡི་ལོ་ཀམ་པལ་ཁྱེར་ནས་ཉལ་རེད་ཞུ་བིཆ་ལ། རྗེས་མ་ང་ཚོ་ཅ་ཀའི་རོ་ཁྱེར་བ་ཕྱིན་ན་རོག་རོག་ད། ཨོ་ཡ། ཨ་ལ་སྟོན་ལེ་ར་ཡ། ཨ་ཙི་བུ་མོ་མཛེས་མ་དེ་སུ་ད། ཙི་ཙི་མ། Outfit of the day. ད་དེ་ཡ་ང་ཚོ་མི་ག་ཚོད་མི་12་ར། ཨེ་འདྲ་རེད། 12་ཆེད་དུ་ཝི་ལ་རྫིག་པོ་ཞིག་ལ་ཡོད་རེད། ཨོ་ནི། ཁམས་ཆེ་ནི་ག་འདྲ་འདུག་ད་ཝི་ལ་སྟོན་གོ། ད་ལྟ་དེ་བིཆ་འགྲམ་ལ་མི་དེ་ད་ག་འདྲ་སྐྱིད་ཉའོ་དེ་འདུག་ཚང་མ། མི་གང་ཚོ་འདི་འདྲ་སྐྱིད་ཉའོ་དེ་ཤི། བྱིའུ་ཡི་མང་ཆེ། Oh my god. ད་ང་འོ་དེ་ཡོད་ན་རོ་སི་ཡ་དེ་སེན་བིཆ་རེད་ད་ཡང་ང་ཚོ་གོམ་པ་རྒྱག་རེད་སྐྱུག་པེར། Oh my god. ར། ཉི་མ་ཁོང་ངོ་ལི་སེན་རེད་ད། སེན། པ་ད་པུན། ཁོ་ཚོ་དེ་གང་འགྲོ་ཡིན་གྱི་ཤོ། ཁོ་ཚོ་མང་ཆེ་ག་ལི་གཅིག་ཇུས་ཧའོ་ཡ་འགྲོ་འགྲོ། ཨ་ལས་དེ་འདྲ་ཅིག་རེད། ཨོ། ཨ་འདྲེ་ཟམ་པ་བ་འགྲོ་གཅིག་ཇུས་ཁ་ཅིག་ན་ན། ཀྱུར་ནང་ལོ་དེ་གྲང་སི་པེ་ད་ད་མི་དེ་ཚོ་ག་འདྲ་ཀྱུར་དེ་ཤི། ད། དེ་ཉན་ལ་ས་ཇུས་ཚར་ཁོང་ཚོ་ད་ད་ཨོ། ཨ་ཡོ། ཀུ་ཇི་ད། ཙམ་སྟ་ཡང་། ནི་ཀྱུ་པེར་ད། ཉི་མ་ཉི་མ་འདུག་ད་ལ་ལྟ་ལ། ནི་ང་ཚོ་ལས་རེད། ཡ་ད་ང་ཚོ་ཆུ་རྒྱག་ཚར་ཏེ། ག་རེ་སྐྱིད་པོ་བསྡད་འདུག་ཨོ་ཁ་ལག་ཨོའི། ཀུ་ཅི་ད། ཨ་མ། ཀོ་ས་རྫིག་པོ་དེ་ཚོ། ཞུར་དེ་ཡག་པོ་ཡིན་ཟེར། གཟི་གསར་པ་ཡིན་ཟེར། ཡ་ཁོ་རེ་ད། ཡ། ཡ་ཁོ་རེ། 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 Ladies first. ཡ་ཁོ་རེ་ད། ཡ་ཁོ་རེ། ད་ཁོ་རེ་ད་རེ། Ladies first. Let's go eating. ཡ་ད་མོ་ས་མོ་ས་ཕོ་ས་མོ་ས་ཕོ་ས། དེ་ནི་ཀོན་མོ་ས་ཅིག་དེ་ནི་བསམ་མི་བསམ་ཅིག་ཤི་དེ་དེ་ཤ། ཡ། ཆ་རྐྱེན་འཛོམས་པོ། བོད་པ་དེ་ཚོ་ད་འཛོམས་ས་འཛོམས་འཛོམས་དེ་འདྲ་རེད་ད། མི་བཞི་སླེབས་རྒྱུ་རེད། མི་སུ་སུ་སླེབས་རྒྱུ་རེད། དེ་ནས། རྡོ་རྗེ་མཚོ། དེ་ནས། ཉི་མ། ཉི་མ། དེ་ནས། མཚོ་མོ། ལྷ་མོ། ལྷ་མོ་དེ་ནས། ཉི་མ་ཟླ་བ་ལྷག་པ་ཕུར་བུ་པ་སངས་སྤེན་པ། ཡ་ལགས་སོ། ཞལ་ལག་མཉམ་པོ་བསྣམས་གོ། ར་ཇི་ནི་ཀཱནྟ་སི་ཊའིལ་སྟོན་གྱི་འདུག་ད་ཁྱེད་ཚོ་ཕའི་འཐུང་གི་ཡོད་ན་མེད་ན་ཧ་གོ་མ་སོང་། ཕའི་ད་ཧོག་སི་ཊོན་ས་ཆ་ཛུམ་བྱས་འཐུང་གི་འདུག་ཕའི། ད་རང་རེད། ད་ང་ཚོ་སླེབས་ས་བིཆ་དེ་ད་རེད། ཧོག་སི་ཊོན། ཨིན་ཇི་ས་ཆ་ཐང་ཆུང་ཆུང་ཞིག་ལ། Very nice sandy beach, look. རྡོ་རུབ་དེ་འདྲ་བཅད་མེད། ཚེར་མ་འདྲ་བཅད་མེད། དཔེ་ཡག་པོ་འདུག་ཆུ་དེ་ཚོ་དཔེ་གཙང་མ། གནམ་གཤིས་ཞེ་དྲག་ཚ་པོ་མི་འདུག་ཆུ་དྲོད་འཇམ་ཏག་ཏག་རེད་འདུག Look at them, how they enjoy it. Sense expression. ཡ་ད་ཕོ་གསར་དེ་བེས་ཉོ་འདུག་ཟེར། ཡ་ད་འགྲོ་ད་ཕོ་གསར་དེ། ཡ་ད་འགྲོ་ཡ་འདུག་ད་བེས། སྐྲ་ཤད་ཕྱིས་ཏེ་ཤི་ཕོ་ཊོ་ཤུཊ་བྲེལ་ལ། འདི་ཚང་མ་དེ་རེད་ད། རྡོ་རྗེ། ཅིག་ལབ་ད། ཧ་ལོ། ག་འདྲ་འདུག་ད་ནི་ཧོག་སི་ཊོན། ག་འདྲ་འདུག Foxton is underrated. Underrated. ཨོ། གཞན་པ་ལྟ་ད་ཁྱོད། Brighton Beach གཞན་པ་ལྟ་ད་ཁྱོད། ཡག་པོ་འདུག་ད་མི་ཡི་ད་ཁྱོད་མ་ཐོབ་ད། Sandy Beach. ཆུ་ཡག་པོ། ཡང་ན་ཚུགས་པོ་འདུག་གནམ་གཤིས་ཚ་པོ་ཞིག་འདུག་རྐང་པར་ཚེར་མ་ཚུགས་པའི་དུག་ཚུགས་པའི་མི་སྐྱེ་མི་འདུག་འདི་རེད། བྱེ་མ་དཔེ་ཡག་པོ་འདུག་བ། རྐང་པ། དཔེ་ཡག་པོ་འདུག་བྱེ་མ་གང་སྐྱིད་འདུག་བྱེ་མ་ཚོ་ལ་ཉལ་ན་འདུག་གོ་རེད། གང་གོང་ག་འདུག་གོ་རེད། ཨ་ནི་དེ་ནང་ལོགས་རེད། ནང་ལོགས་ལ་གཏོང་ཟེར། ནང་ལོགས། གོ་ལོ་བཞག་ས། དེ་ཅི་སྟེ་དུང་དེའི་ནང་རུ། ད་སོ་མ་ད་དེ། དེ་བཞིན་ཇ་མ་དེ་གན་ཆུ་འགྲམ་ན་ཝེབ་ལི་ལི་པར་ཡོད་ད་ག་རེ་དེ་ཞིག་འདུག་ཨིན་དེ་ཞིག་ཏིས་ཀ་དེ་དེ་ནས་ཁྱ་གང་ས་ཁོང་ཇ་མ་ལེན་པ་བྱས་དོ། ཨོ་ཁེ། Let's go. ཝི་ལ་སླེབས་སོང་། ཉི་མ་གཉིས་ཀ་ཞིག་རེད། ང་ཚོ་ཝི་ལ་དེའི་མིང་ཨ་མ་རི་ཧའུ་སི་རེད་ཤག་དེ་ཆུ་ལོག་ལ་རང་མིན་ཏེ། འོ་དེ་ག་འོ་དེ་ག་སྤང་ལྗང་གུ་ལྗང་གུ་རེད་ད་པར་ནང་ལ། ད་འདི་ནས་ནི། དེ། དེ་མིག་ལེན་ག་ལེ། ཨ་ནི་མ་གཏོགས་ཁ་དེ་གོང་ཁེ་མི་འདུག་གོང་ཆེ་དྲགས། གོང་ཆེ་དྲགས་ལག་ཁེ་མི་འདུག་ཨེ་སྐུ་མོ་བི་ཌི་ཡོ་ཞིག་ཁོ་ར་ཆ་དེ་རེད། དང་པོ་ཁོང་ནི་ཁྲུས་ཁང་རེད། ཨེ་སྐུ་མོ། ཅིག་ཡོད་མ་རེད། ཝེ། ཝའོ་སྐད་འདི་ནས་ནི་འདི་འདུག་འདི་ལ་སྙིང་རྗེ་ཉོ་ལ། ཉི་མ་ཡོད་ཀྱི་མྱོང་ཤར། ཌའི་ནིང་ཨེ་རི་ཡ། ཌའི་ནིང་ཨེ་རི་ཡ་ཡོད་ཀྱི་མྱོང་འདུག་འདི། སྐད་དེ་ཡང་ཡོད་ཀྱི་མྱོང་འདུག་ལི་ཝིང་རུམ། ཝ་ཀིའུ་ཆིན་དེ་འདུག་འདི་ལ། ཝ་དངོས་གནས་འདི་ཡོད་ཀྱི་མྱོང་འདུག་ཡ་དེ་ཕྱིན་འདི་ཁ་ར་ཀྲུ་ཆེ། ཝི་ལ་ཀྲུ་ཆེ། དེ་ཕྱིན་འདི་ནས་ཀྲུ་སྟོན་གོ་ལ། ཨའུ་ཊོར་གར་ཌེན་འདི་ཀིམ་ཉའོ་རེད་ཤག་ཆེ། བར་བི་ཀིའུ་བཀྲག་ས་འདུག་རྨ་བྱ་འདུག་རྨ་བྱ་དང་གླང་ཆེན་འདུག་འདི་ནང་ལ། ཨོ། ཕ་ཡི་སིང་ཙེ་འདུག་ཨོ་མཐོང་གི་འདུག་ར་བིའུ། སི་བིའུ་རེད། སི་བིའུ། ཝའོ། ཁང་པ་དེ། དེ་རིང་ང་ཚོ་འོ་དལ་དེ་རེད། ཉི་མ་གཉིས་ཆེད་དུ། ང་ཚོ་ནང་ཀིམ་ཉའོ་ཡོད་མཐོང་འདུག་དེ་ལི་ཝིང་རུམ་དང་། འདི་ལ་སིང་ཙེ་ས་འདུག་དེ་ཡོད་ཀིམ་ཉའོ་ཧོ་ཤི། ཁྱུང་ཁྱ་ག་ཧ་ཅ། ད་ཚང་མ་ཡོད་དེ་ཤི་དེ་ཤི། གསུམ། གསུམ་བཞི། ཝའོ། རུམ་ཡོད་མང་ཨ་སང་ཆ་རེ་ཤི་དེ་ལ། སོལ་ཌི་ཨའུཊ་ལ། ཨོ་དེ་སི་ཊོ་རེཇ་རེ་ཤི། དེ་ལ་རུམ་ཆུང་ཆུང་ཞིག་འདུག་ཝའོ། དེ་མ་སི་ཊར་བེ་ཌི་རུམ་རེད་ཤག་ཤ་ཝར་རེ་མཉམ་དུ་འདུག་དེ་ལ། ད་ འདི་ལ་བེཌ་རུམ་ཅིག་འདུག་ཝའོ་ཀེ། ཀ་པོར་དེ་ཚོ་ཆེ་ལ། ཨོ་འདི་མ་སི་ཊར་བེཌ་རུམ་རེད་ཤག་ཝ་ཊི་ཝི་པག་སུ་ཅིག་འདུག་ཨ། བིའུ་མཐོང་དེ་ཕ་ཡི་ཆུ་འདུག་མོ་ཆེ་ན། ཝའོ་ཤེལ་སྒོ་སྙིང་རྗེ་ལ། ན། ཤེལ་སྒོ་སྙིང་རྗེ་མོ་འདུག་གས། ཝའོ་གསང་སྤྱོད། ཁ་ཆེ། འདི་ལ་བུ་མོ་ཨ་ཅེ་ག་འདྲ་འདི་སྙིང་རྗེ་དེ། འདི་ཕུལ་པིང་པིང་རེད་ཤག་འདི་ལ་ཤེལ་སྒོ་སྙིང་རྗེ་མོ་ཅིག་འདུག་ཨོ་དེ་ལ་བེཌ་རུམ་ཅིག་འདུག་ཧ་གོ་མ་སོང་། ཀྱེ་དེ་ལ་བེཌ་རུམ་འདི་མཐོང་སོང་། ང་ཧ་གོ་མ་སོང་། ཤེལ་སྒོ་སྙིང་རྗེ་དེ། སྙིང་རྗེ་ཉ་ལ། ཅ་ལག་ལེན་ག་ཤོག་ལ་ས། ཅ་ལག་ཡོད་ཉོས་ཡིན་ཟེར་འདུག་གི། ཚང་མ་སི་ཊོག་ཡོད་ཉོས་ཤིག་ད་ཡིན་ཝ་ཝ་ཝ། བི་ཟི་བི་ན་ཆི་བ། ཚང་མ། ད་ད་ལྟ་ག་ཅི་དེ་ཤི། ད་ལྟ་ཡ་བ་མི་ཚང་མ་སི་ཊོག་ཡོད་ཉོས་མ་སི་ཊོག་ད་ཧ་ལ་ཤི། ཆུ་ཚོད་3་རེད་ལ། ཆུ་ཚོད་3་ཡོང་། སྐབས་མི་འདི། སྐབས་ཅི་ཐོག་བེ། དོ་རྗེ། ཕྱི་ལོགས་ནས་སྙིང་རྗེ། མ་དོ་ཅ་ལག་ཉོས་རེད། བུ་མོ་240་ཙམ་ཉོས་རེད། ནི་དེ་སི་ཊབ་ཀི་ལབ་ཀར་དེ་བེད་སྤྱོད་བཏང་། སྟབས་ཡིན་སི་ཊབ་ཀི་ལབ་ཀར་དེ་ནོར་མལ་ཀི་ལབ་ཀར་དེ་མ་བཏང་། སི་ཊབ་ཀི་ལབ་ཀར་བེད་སྤྱོད་བཏང་ནི་སྒོར་མོ་60་ཌིས་ཀའུན་ཊི། Huge man, huge. གོ་གོ་རེད། ཊེ་སི་ཀོ་རེད། ཊེ་སི་ཀོ་ཀར་ཐག་རིང་པོ་དེ། ཐག་རིང་པོ་དེ། ནི་སྐར་མ་10་སྟོར། 10་སྟོར་ནི་དེ་སྐོར་ར་ཡ་དེ་ཅ་སུམ་པོ་རེད། རེད། ད་ང་ཚོ་ཕ་ཡིན་ད་ཡིན་ཚོ་སྐར་མ་14་ར། ང་ཚོ་ཕ་ཊེ་སི་ཀོ་ཨ་ནི་ནང་ལོགས་སྐོར་ར་ཞིག་ད་འདྲ་བོ་རེད་ཤག Very close by. Close by. ཡིན་ནའི་ཡག་པོ་བྱུང་ཤག་ད། ཁྱེད་ཀྱིས་ཁྱོད་ཡང་ཞག་དེ་ཁེངས་མེད། Oh, this is dodgy. དེ་ཁྱད་མཚར་ཡོད་རེད་བ། འདི་ག་རེ་རེད། འདི་ཕར་བླུགས་རེད། ཆུ་ད་ཁྱེད་མ་ཆུ་བླུགས་མ་རེད། བླུགས། ཆུ་བླུགས་མ་རེད། གཅིག་མ་བླུགས་གཅིག་བླུགས། གྲང་མོ་བཏུང་དགོས་ན། ཆག་པ་ཡོད་ཆག་པ། ཨོ་ད་མོག་མོག་བཟོས་མ་རེད། མ་རེད། བཟོས་མ་རེད་ལབ་ཡ་མ་རེད་ད། བཟོས་འགོ་བཙུགས་དགོས་ར། བཟོས་འགོ་བཙུགས་འགོ་བཙུགས་འགོ་བཙུགས། ང་མ་རེད། ང་མོག་མོག་བཟོས་མ་རེད། ང་ལ་ཕིང་ང་མོག་མོག་བཟོ་ཤེས་མེད། ང་ལ་ཕིང་བཟོ་ར་ཡ། བྱིས་པ་རེད། ང་བཟོ་ཤེས་མེད། ག་ག་མོག་མོག་བཟོ་ཤེས་ཀྱི་ཡོད་ས་མ་རེད། ངས་ལེ་བེ་བཟོ་ཤེས། ལེ་བེ། མོག་མོག་བཟོས་ཏེ་ནང་དུ་མེད། རེད། ངས་ལེ་བེ་བཟོ་ར། འོ་འདི་ལ་ཡི་ཐབ་འདི་དཔེ་ཡག་པོ་འདུག་ར། ཐབ་འདི་ནང་ད་འོ་ན་ཁ་ལག་ག་རེ་བཟོ་ནས་ཚོས་ས་རེད། ཨ་རི་དོ་དང་ཁེ་ན་ཌ། ཡ་ཡ། ད་ང་ཚོ་དེ་ད་ལྟ་ཟ་ཁང་ཟིན་གྱི་འདྲ་བོ་རེད་ཤག་ཅ་ལག་པུ་ར་མར་བཏོན་འདུག་ཨ་ནི་ཅ་ལག་མར་ཚང་མ་མར་བཏོན་ཚར། ཨ་ནི་དེ་རྗེས་ལ་མོག་མོག་བཟོ་ཡ་ཡིན། མུ་ནས་མཐོང་གི་ད་མཚན་གྱི་ལ་པར་གྱི་ནས་ཡོད་སྙིང་རྗེ་མོ་མཐོང་གི་འདུག་ད་ནས་ཨིན་དེ་རང་ད་ན་ད་ཁ་མི་འདུག་ད་མོག་མོག་བཟོས་རེད་ད། མོག་མོག་བཟོ་དེ། རེད་ད། དེ་ཚིག་ཤ་ད། ཚིག་ཤ། ཚིག་ཤ་ལ་ནི་ཧ་ལོ་ད། ཚིག་ཤ་དེ། ཚིག་ཤ། ལགས་སོ། བཀའ་དྲིན་ཆེ་ད། བཀའ་དྲིན་ཆེ། ད་རེད་ད། ད་རེད་ད། མོ་གསར་དུ་ཚོ་དེར་གྲ་སྒྲིག་བྱེད་རེད་ད་རེད། མོ་གསར། ཤ་འདི་འདྲ་མང་པོ་འདུག་དེ་ཤོག་ད་ཤ་ཚང་མ་ག་འདྲ་བཟོས་རེད། ཡག་པོ་ཅན་ལ། ཤ་རེད། རྡོ་རྗེ་ལགས་ཕེབས་ཤག་འགྲེལ་བཤད་རྒྱག་ད་རེད། དེ་ཤ་དེ་ག་རེ་བྱས་རེད། འགྲེལ་བཤད་རྒྱག་ད། འདི་བཙོང་དུ་དེ་བཞག་ཤ་བེ་ལེ་མ་ན་ཅིག་དེ། མང་ལ་ད། ད་ཤུགས་ཆེ་སྣེམ་ད། ཤི་ར་ཁོ་རེ་ད་ཤུགས་ཆེ་སྣེམ་ཁོ་རེ། ཤི་ར་ཁོ་རེ་ད་ཤུགས་ཆེ་སྣེམ། སེམས་ཁྲལ་མ་བྱ། བཙོང་མང་ཙམ་སེམས་ཁྲལ་མ་བྱ། ར་ད། དེ་ག་ལ་དེ་ག་ལ་འདི་ཡོད་ད་ལ་ཧྥིང་ཡོད། ཨོ། དེ་ནི་མང་པོ། ད་དེ་ད་དེ་ད་དེ་ངའི་ག་ཅིག་ནང་ལི་ཝིང་རུམ་རེད། ཨ་ནི་ད་རེས་ངའི་ནང་ལ་ད་དེ་སྐུ་མགྲོན་ཁ་ཤས་སླེབས། ངའི་ནང་ལ་སྐུ་མགྲོན། ད་ངའི་ནང་ལ་སྐུ་མགྲོན་གཅིག་བསྡད་ཤག་བསྡད་ཤག་ད་ད་ངའི་ནང་ལ་སྐུ་མགྲོན་ད་ངའི་ནང་ལ་སྐུ་མགྲོན་གཙོ་བོ། ཡ། ད་ངའི་ནང་ག་དྲན་སུ་ད་ད་ནང་ག་དྲན་སུ་ཅིག་ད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 ་པང་ང་ཆེན་མོ་ད་ད་དེ་ནང་ལ་གསལ་པོ་མཐོང་མི་འདུག་གྲིན་ཊི་དེ། Margarita ready to drink. Okay. What you have to do, you have to put some ice in it and let it soak. That's it. Cheers. ད་མོག་མོག་ཟེར་དེ་དེ་རེད་ཤག་ཁེ་ན་ཌ་སྒོ་ཤེས་ད་ཕོག་སི་ཊོན་ལ། Wow. དེ་ཚོ་མོ་དེ་ཕོན་འཇུ་སྟངས་ཧ་གོ་སེ་བི་ཌིའོ་བྱ་དེ། ལག་པ་དེ་འཇུ། དེ། འདི་འཇུ་ར་དེ། ཨ་ཅེ་ག་ཅེ་ལག་པ། ཨ་ཅེ་ཚུ་རྒྱ་ཡི་ར་དེ། ཨོ་ཕ་དེ་ཇོ་ཇོ། དེ། དེ་ཅན་ཅི། Wait, wait. What is that? 5 second rule ཡོད་རེད། ང་ཚོ་དེ་ག་རེ། མེ་ནེ་ཇར་རེད། Night shift manager. ཡག་པོ་འདུག་ད་གི་དངོས་གནས་འོར་འདུག་ང་ཡིན་ན་ད་ལྟ་གཉིས་ཚར་ཡོད། ཨོ་ཁེ། རྡོ་རྗེ་ག་རེ་སྦས་མི་འདུག་རྡོ་རྗེ་སྦས་སྤྲད་མི་ཤེས་ཀྱི་མོག་མོག་ཟོས་མེད་ལ་ཡིན། མོག་མོག་ཟོས་ཕར་བཞག་ངས་ཁྱོད་ངའི་ཁང་པ་ནས་མར་ཕུད་ཤོག་ད་ཀྱེ་ཁང་པ་དེ་བདག་པོ་མང་། ད་ཀྱེ་ཡང་ཉི་མ། ད་དེ་མེ་ཞིག་སྤར་བ་ར། ཨ་ངོ། མེ་ཅིག་སྤར་བཞག་ར་ད། Good, good, good. Very good རེད་ཤག་ད། ཝེ། ཆོས་ཆོས་ལ་ད་ཐབ་ལ་མེ་སྤར་ཚར་ཡིན་ད། ཆོས་ཆོས། མོ་ལ་སོ་མོ་ལ་སོ་དགྲ་ལ་སོ་ད་ད་རེད། ཡ་ཡ་ཨ་ནི། ལྟ་བ་ར། མོག་མོག་ནི་རོགས་ཟེར། ཨ་མ་གི་མོག་མོག་བཟོ་སྟངས་སྙིང་རྗེ། ཨ་ཏྲ་དེ་གཉིས་སུ་རེད། ཨ་ཏྲ་དཔེ་ཡག་པོ་བརྫིས་ཤག་ལ། ཨ་ཏྲ་དེ་གཉིས་སུ་རེད་དེ། ཨ་ཏྲ་དཔེ་ཡག་པོ་བརྫིས་ཤག་ལ། ཨ་ཏྲ་དེ་གཉིས་དེ་ལངས་འདུག་དེ་མེ་ནེ་ཇར་ལངས་འདུག་དེ་ལ། མེ་ནེ་ཇར་ཨ་ཏྲ་བརྫིས་ལ། ཨ་ཏྲ་དཔེ་ཡག་པོ་བྱས། ཊིབ་སི་ག་རེ་ལབ་ན་དེ་ཨ་ཏྲ་མང་སུ་རག་ཨོ་ཁེ། ཡ་ད་མོག་མོག་བཟོ་མཁན་དེ་ཚོ་ཧང་སང་སོ་ཧང་སང་། ཧང་སང་ཡ་ཧང་སང་ཡ། ཧང་སང་ད་མོག་མོག་ཧང་སང་སོ་རེད། ཧང་སང་རེད་ད། དེ་ད་ལྟ་རུམ་གློག་ཁང་ཚ་པ་ར་ཡོད་སྙིང་རྗེ་མོ་འདུག་ཁ་ཤས་དེ་མོག་མོག་བཟོས་དེ་འདུག Eiffel Tower. Excuse me. Dinner's ready. ཁ་ལག་ཟ་ཤོག་ལས་པས། ཨ་མ་ཆོ་ཕུ་དེན་སུ་ད་རྐུབ་ཡར་བཀྱགས་བྱས་ཕྱིན། ཞིག་ཞིག་འགྲོ་དེ། एकदम। एकदम। ཡ། མོག་མོག་ག་འདྲ་ཆགས་འདུག་ཀན་ཏ་ཀོའི། མོག་མོག་ག་འདྲ་འདུག་ཞིམ་པོ་ཆགས་ཏེ། མོག་མོག་གཉིས་ཡོད་ར། ཨ་ཅག་མོག་མོག་ཟ། མོག་མོག་ཡོད་ཞིམ་པོ་འདུག་མོག་མོག་ཟ། མོག་མོག་ཟ་ཆུ་བཏུང་། ཤ་ཡི་ཚྭ་ཉག་པ་འདུག་ཤ་ཚྭ་ཤ་ཡི་ཚྭ་ཡག་པོ་རེད་ད། ཡ་ཡ་ད་འགྲིག་ཤག་རེད་ཤག་ཨ་ལེ་ད། ཉི་མ་དང་པོ། འདི་མཚན་ཆུ་ཚོད་12་མ་ཆུ་ཚོད་དང་པོ་དེ་ཆགས་རེད། ཨེས་དགོན་པ་དེ་ལ་ཕིང་ཟེར་ཞིག་འདུག་ལ་ཕིང་ཟེར་ལ་ཕིང་ཟེར་ད་ད་འདི་ཞིག་ལ་ཕིང་ཟེར་ཟེར་ད། Cheers. ཞེ་དང་མ་ཟེར་ད། ཞེ་མ་ཟེར། ཞེ་མ་ཟེར། ཞེ་དང་མ་ཟེར་ད། རྡོ་རྗེ་ཨ་ལ་ན་ཁ་ཉན་དང་། ཆང་ལ་ནི་དང་པོ་དཀོན་མཆོག་གསུམ་ལ་འབུལ། ད་ཀ་ཁུ་སིམ་སིམ་དེ་ག་སྒོ་ཁྲིད་དེ་རེད། ད་ཨ་ཅོ་རུ་ཆོས་ཅུང་ ཨ་མ་ཆུ་མི་ལ། འོ་དེ་སྒོ་ཁྲིད་རོགས་དེ་འོ་དེ་སྒོ་ཁྲིད། ཅུང་ལ་ཞིམ་པོ་ཡོད་ལེ། སོ་ཡ་ཨ་ཆུ་ལ་ཞིམ་པོ་དེ། ནེག་སི་ཉི་མ་ཁ་ཤས་པར་ད། ནེག་སི་ཉི་མ་ཁ་ཤས་པར་ད། ཡ་ད་ཡ་ཉི་མ། ཨ་ཉི་མ་འོ། ཁ་བཏང་ན་འདྲི། ཡིན་ད་ད། གཙང་བཤད་རང་ག་ཅིག་གཙང་བཤད། ད་ཡིན་ད། མ་རེད། ཆང་དེ་ག་ཚོད་བཏུང་ན་བཏུང་། ར་དེ་ག་ཚོད་བཏུང་ན་ཧེ་ཧེ། གོང་གསལ་རེད། གོང་གསལ་རེད། ང་། ད་ད་ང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 ོ་རེད་ངོ་རེད། གྲོགས་པོ་ལགས་ད་ གྲོགས་པོ་ལགས། ལྷ་མོ་ལྷ་མོ་ལྷ་མོ། ཨེ་མི། ནོ་ཨེ་མི། དེ་ཚེ་ལྷ་མོ་ས་ལུང་དང་། ཚེ་ལྷ་མོ་ས་ལུང་དང་དེ་དེ་ལ་དེ། ད་ས་ལུང་དང་དེ་ཚེ་ལྷ་མོ་ད་ལྟ་ལྷག་ཡོད་ད་ད་དེ་དེ་ལ་ཡ། ནི་དེ། No, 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 no. ཡ། ངས་ཀོ་པི་བྱས་སོང་། ངས་ཀོ་པི་བྱས་སོང་། འགྲིག་མ་འགྲིག་མ་འགྲིག་མ། ལྷ་མོ། ལྷ་མོ། ལྷ་མོ་ཡོ་ཡོ། རྡོ་རྗེ་ཁྱེད་ག་ག་དེ་དང་རྡོ་རྗེ་དེ་ལག་པ་བ་ར་བརྐྱངས་ནས། ཁ་ཏོ་མ། དེ་བ་ཕར་ཕར་ཡོད་ད། ཁ་ཏང་ཏང་། ཆོས་ཀྱང་ཙམ་གྱིས་མ་ཟད་ཁེ་སང་ལ། དེ་རིང་ཚེ་རིང་ལ་ལོ་རྒྱུ་མེད་ལོ་ཅང་རང་བའི་སེང་གེ་ལ་གི་རྒྱ་ལ་ཡོད། ད་ཡུ་ལོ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 ། ད་འདི་ད་མཚམས་བཞག་འདི་ད། ད་མཚམས་བཞག་ཡུ་ལོ་ཡུ་ལོ། ང་ཚོ་དེ་ལ་འཛོམས་འཛོམས། ལ་ཆུང་སེ་ཡོ། རྟེན་འབྲེལ་བཟང་པོ་ལ་བྱུང་ན། སོ་ཡ་ལ། ང་ལ་ཞུ་བའི་ཆུང་སེ་ཡོ། ད་ངས་ཁ་ཅིག་ནས་གོ་ཡ་མཚམས་བཞག་མཚམས་བཞག་ལ་ཧ་འོ་ཁོ་རང་བར་ལས་འགྲོ་ད། ད་ངས་བཤད་དེ་ཡ་དེ་མི་ཚང་མ་ཧ་གོ་རྒྱུ་འགྲོ་རེད་ད། ང་ཚོ་གྲོགས་པོ་གཅིག་གསེར་གྱི་ཨ་ལོང་གཅིག་མ་རེད་ཨ་ར་གཅིག་གཅིག་ང་ཚོ་གྲོགས་པོ་གཅིག་ཁ་ལག་པ་བེད་གཅིག་གཅིག་ང་ཚོ་གྲོགས་པོ་གཉིས་གཉིས། ལག་པ་བེད་གཉིས་གཉིས། ང་ཚོ་གྲོགས་པོ་ལག་པ་བེད་གསུམ་གསུམ། ང་ཡོད་མ་རེད་ད་བཤད་ཡོད་མ་རེད། ཆད་པ་རྒྱག་ད། ཆད་པ་ཡོད་ཆད་པ་རྒྱག་ཞུས་འདུག་དེ་ཞུས་འདུག་ཞེས་ཞུས་ན་འགྲིག་གོ་ས། བཤད་ཡོད་མ་རེད། ཞེས་གསུམ་བཏང་དགོས་རེད། བཤད་ཡོད་མ་རེད་བཤད་ཡོད་མ་རེད། ང་ཚོ་ཚོགས་པ་རྒྱག་ག་ཅི་ལ་གོ་བཤད་མི་འཇོག་སུ་ཚར་ང་། དངོས་གནས་རེད། ཡོད་མ་རེད། ཨ་ལེ་ལེ་ཨོ། ཡིན་ནའི་འདི་ཤོག་མེད་བཤད་མི་འདི། ཤ་ཤི་ཤ་གུ། བཤད་གཏོང་ཡ་མི་འཇོག་ཚུལ་དང་དང་ཆ་ཤོག་ཚར་དངོས་གནས་རེད། ཡོད་མ་རེད། དངོས་གནས་ཡོད་མ་རེད་ད་གང་ཟག་སྙན་ངག་སྙན་ངག་སྙན་ངག་ཅོ་སྙན་ངག་སྙན་ངག་ཅོ་སྙན་ངག་ལང་ཚོ་འབར་བཅུག་ག་ཅིག་སྙན་ངག་ཅོ། ཡང་མིན་ན་ཡང་སྐྱིད་ཆུ་ག་ཅིག་སྐྱིད་ཆུ་ག་ཅིག་ལྷ་སའི་སྐྱིད་ཆུ་ག་ཅིག་དེ་སྙན་ངག་ཅོ། ལང་ཚོ་འབར་བཅུག་ཕོན་དེ་ལྟ་ཅིག་ད་ཕོན་ན་ཡོད་གོ་སེ་ལང་ཚོ་འབར་བཅུག་ང་དངོས་གནས་སྙན་ངག་ཅིག་ཅོ་ཡ་མི་འདུག་སྙན་ངག་ཅོ་ལང་ཚོ་འབར་བཅུག་ཅིག་གཏམ་དཔེ་ཅོ་ཞེས་ར། གཏམ་དཔེ་ཅོ། ཁ་དཔེ་ཞིག་སྐྱོན་ན་འགྲིག་ཁ་དཔེ་ཅོ་ཞེས་ར། རེད་རེད་རེད། ལག་པ་ཆག་ཀྱང་སོང་། གཏམ་དཔེ་སྦྱང་ན་འགྲིག་རེད་ག་རེ་ཡིན་ན་འགྲིག་སྡུག་བསྔལ་ཆེ་རང་། གསེར་ས་བོ་ཡིན་ན་འོད་ནམ་མཁར་མཆེད། ད་འགྲིག་གོ་ད་འགྲིག་གོ། ད་འགྲིག་གོ། བདེ་ཆེན་བདེ་ཆེན། ད་ང་ཞེ་དྲན་པ་བྱས། དྲན་པ་བྱས་ཡང་ཡང་། ཨ་ལེ་ལེ་ལེ། No excuse. གནམ་ལ་གནམ་གྲུ། གསེར་གྱི་གནམ་གྲུ་འགྲོ། གནམ་ལ་གནམ་གྲུ་འགྲོ། གསེར་གྱི་གནམ་གྲུ་འགྲོ་གི། ས་ལ་བེ་ཏོག་གི། ཆུ་ཡི་ཨ་ར་འགྲོ་གི། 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 ཤིང་སྡོང་མགོ་ལ། བྱ་དེ་བབས་སོང་ལ། ཡིན་ན་དེ། ད་ཡིན་ན་ད། འདི་འདྲ་ཞིག་ཨོ་ཁེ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 ། ཁྱོད་ཅག་གོ་ཉེ། ཆང་ཤེས་དང་ཞོག་ར། རེད་རེད། ཙི་ཙི་ད་བཏང་ཚར་ཟིན་ནི། སི་རི་སེ་སོ་དང་སྙིང་རྗེ། དེ་ལ་འཛོམས་འཛོམས་ན། དེ་ཤ་གོ་ཉི་མི་འདུག་གས། ཡིན་ད་ཡིན་ད་ཡིན་ད། ཡ། ད་ནང་ང་ཚོ་གཞས་གསར་པ་དེ་ཡ་གོ་ཉི་མི་འདུག་ལེ་ཊེ་སི་ཊི་ག་དེ་དེ་རེད་ག་མ་རེད། ཁོ་མིའུ་ཛིག་ཅིག་བླུགས་འདུག་ལེ། བཏང་མ་སོང་བཏང་མ་སོང་། གོ་ནས་བཏང་མ་སོང་བཏང་མ་སོང་། ང་ཚོ་དེ་ལ་སོང་སུ་གཅིག་པ་རེད། ཁོ་ར་དུས་ཚོད་མང་ཤོས་རག་ཟེར་ར། ཁོ་ཚ་རེད། ཁོ་ཚ་རེད། བཏང་མ་སོང་གོ་ནས་གོ་ནས་ད། རྡོ་རྗེ་ཁེ་སང་མང་ཤོས་རག་ཟེར་གི་ཧོ། བཏང་མ་སོང་། ད་ང་ཚོ་ཚང་མས་ཤེས་བཏང་ར། ད་འཇལ་ཁྱོད་ནག་རིགས་དང་ཡིན་འགྲམ་ད་ཁེ་ཚོང་ད་བཏང་ཡོད། རེད་ཅོ། ཨོ་བཏང་ད་ནི། ག་རེ་བཏང་ནས་ཅིག་མི་བཏང་ཅིག་གུ་གུ་སྤྲད། ནག་རིགས་ཤིག་བཏང་འདི། ཁྱོད་བཏང་གུ་གུ། ཨོ་ཁེ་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 ཨོ་ཁེ། ཁྱོད་རང་བཅུག་ལ། ག་ག་དེ། འདི་ལ་ཐ་ཧམ་པོ། ཨོ་ལེ་ཁམ་པོ། འཇོ་སོང་། འདི་མ་རེད་གི། ཅང་དེ་ལ་ཐ་པ། ཅང་དེ་ལ་དང་པོ་དཀོན་མཆོག་གསུམ་ལ་ཉོན། ཅང་དེ་ལ་ཉོན་པ། ཨོ་པོ་མ། ཚང་མ་ལི་རིགས་མཁས་པ་ཡོད་རེད། ཡིན་ད། ཀི་ཀི། བཀྲ་ཤིས་བདེ་ལེགས། ཀི་ཀི་སོ་སོ་ལ་རྒྱ་ལོ། ད་དེ་ད་དེ་ད་ཚད་མ་རེད། ཚད་མ་རེད། ཆོས་ཅང་ཤེས། ཆོས་ཅང་ཤེས། ཆོས་ཅང་ཙང་མི་དང་ཅང་ཙང་ཤི་དང་དང་། རྒྱ་ལོ། ལྷ་རྒྱ་ལོ། ལྷ་རྒྱ་ལོ། ལྷ་རྒྱ་ལོ།